འབུལ་བ་ཟེར་དེ་ཡང་སྤྱིར་བཏང་ང་ཚོ་སྒྲིག་གཞི་དང་ཁྲིམས་གཅིག་གི་ཐོག་ནས་ཅིག་བྱས་ཆོག་གི་མ་རེད། བྱས་ན་འགྲིག་གི་ཡོད་མ་རེད་ཟེར་དེ་འདྲ་ཅིག་གི་བརྟུལ་ཞུགས་ཀྱི་རྗེས་སུ་སོང་ན་ཕྱི་རོལ་པའི་བརྟུལ་ཞུགས་འདྲ་པོ་འགྲོ་གི་རེད། དགོས་པ་ཡོད་མ་རེད། ད་འདུལ་བ་ཟེར་ཡ་དེ་དོན་དག་སྙིང་པོ་དེ་སེམས་འདུལ་དགོས་ཀྱི་ཡོད་རེད། སྤྱོད་ལམ་འདུལ་དགོས་ཀྱི་ཡོད་རེད། བརྟུལ་ཞུགས་ཡང་དག་པ་གནས་ལ་འཇུག་དགོས་ཀྱི་ཡོད་རེད། ད་དེ་འདུལ་བ་དེ་རེད་བ། སྡིག་པ་ཅི་ཡང་མི་བྱ་ཞིང་ཟེར་ཚིག་ཁོ་རང་དེ་ན་སླེབས་བསྡད་ཀྱི་ཡོད་རེད། སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་སྤྱད། ཁ་སང་ཞུས་པ་ཡིན། འོ་ན་སྡིག་པ་སྤང་དགོས་བ། འོ་སྡིག་དེ་རེད། ད་སྡིག་པ་སྤང་བ་ལ་སྡིག་པ་ཟེར་ཡ་དེ་ཁོ་ཁ་ན་མ་ཐོ་བའི་སྤྱོད་པ་ཅིག་ལ་གོ་གི་ཡོད་རེད། ཁ་ན་མ་ཐོ་བའི་སྤྱོད་པ་ཟེར་ཡ་དེ་ལུས་ཀྱི་སྤྱོད་པ་ཁ་ན་མ་ཐོ་བ། ངག་གི་སྤྱོད་པ་ཁ་ན་མ་ཐོ་བ། ཡིད་ཀྱི་སྤྱོད་པ་ཁ་ན་མ་ཐོ་བ། དེ་ཁ་ན་མ་ཐོ་བའི་སྤྱོད་པ་དེ་སྡིག་པ་རེད། ད་སྡིག་པ་སྤང་ཡ་ལ་སྡིག་པའི་རྒྱུ་ངོས་ཟིན་དགོས་ཀྱི་ཡོད་རེད། སྡིག་པའི་རྒྱུ་དེ་ཨ་ནི་ལས་དང་ཉོན་མོངས་པ་རེད། ལས་ཉོན་དེ་ངོས་ཟིན་ནས་ལས་ཉོན་དེ་ཡང་དག་པ་མ་ཡིན་པ་ཤེས། ལས་དང་ཉོན་མོངས་པ་ཟེར་ཡ་དེ་ལས་སུ་མ་རུང་བ་ཡིན་པ་ཤེས་པའི་ཐོག་ནས་རྒྱུ་ལས་ཉོན་སྤངས་ན། དེ་ནས་དེ་ཡི་འབྲས་བུ་དེ་ཟད་ཐུབ་ཀྱི་ཡོད་རེད། རྒྱུ་ལས་ཉོན་མ་སྤངས་ན་དེ་ཡི་འབྲས་བུ་ཟད་ཐུབ་ཀྱི་མེད་པ་ཡིན་དུས་སྡིག་པ་ཅི་ཡང་མི་བྱ་ཞིང་ཟེར་བའི་སྐབས་སུ་ཚིག་དེ་གི་ནང་ལོགས་ལ་དེ་ནས་འཁོར་བའི་རྒྱུ་འབྲས་གཉིས་ཀ་འདུ་གི་ཡོད་རེད། དགེ་བ་ཕུན་སུམ་ཚོགས་པ་སྤྱད་ཟེར་བའི་སྐབས་སུ་ལ་ལུས་ཀྱི་སྤྱོད་པ་རྣམ་པར་དག་པ། ངག་གི་སྤྱོད་པ་རྣམ་པར་དག་པ། ཡིད་ཀྱི་སྤྱོད་པ་རྣམ་པར་དག་པ་དེ་དགེ་བ་ཕུན་སུམ་ཚོགས་པ་སྤྱད། ད་དེ་འདྲ་ཞིག་ཡོང་ཡ་ལ་དེ་ནས་ཅིག་གི་དེ་ཡི་རྒྱུ་དེ་ལ་བསླབ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཀུན་འབྱུང་འཁོར་བའི་གི་རྒྱུ་འབྲས་གཉིས་སྡིག་པ་ཅི་ཡང་མི་བྱ་ཞིང་། དེ་ནས་མྱང་འདས་ཀྱི་རྒྱུ་འབྲས་གཉིས་པོ་དེ་དགེ་བ་ཕུན་སུམ་ཚོགས་པ་སྤྱད། དེ་འདྲ་ཟེར་རྒྱུ་འབྲས་ཕྱོགས་གཉིས་ཀ་ཡོང་བསྡད་ཀྱི་ཡོད་རེད། ད་དེ་གཉིས་ཀ་གི་རྩ་བ་ག་རེ་ཟེར་ན་རང་གི་སེམས་ནི་ཡོངས་སུ་འདུལ་ཟེར་ཡ་དེ་འདུལ་བ་དེ་ནང་སླེབས་ཡོད་རེད། ད་སེམས་འདུལ་དགོས་ཀྱི་ཡོད་རེད། སེམས་འདུལ་ཡ་ལ་དུས་དང་རྣམ་པ་ཀུན་ཏུ་ང་ཚོ་དྲན་ཤེས་དང་བག་ཡོད་ཀྱི་ཐོག་ནས་སྤྱོད་ལམ་ག་འདྲ་ཞིག་བྱས་པ་ཡིན་ན་ཡང་། དེའི་སྤྱོད་ལམ་དེ་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་ཁ་ན་མ་ཐོ་བ་རེད་འདུག་དང་མི་འདུག་སྤྱོད་པ་དེ་ལས་སུ་མ་རུང་བ་ཆགས་ཀྱི་འདུག་དང་མི་འདུག་སྤྱོད་པ་དེ་བདག་ལ་གནོད་པ་གཞན་ལ་གནོད་པ་ཅིག་གི་ཐར་པ་སྒྲུབ་པ་ལ་ཉེ་བར་གནོད་བསྡད་པ་ཅིག་རེད་འདུག་ན་སྤང་དགོས་ཀྱི་ཡོད་རེད། འོན་ཀྱང་ཅིག་གི་ཐར་པ་སྒྲུབ་པ་ལ་ཉེ་བར་མཁོ་བ། ཐམས་ཅད་མཁྱེན་པ་སྒྲུབ་པ་ལ་ཉེ་བར་མཁོ་བའི་གི་ལམ་ཅིག་རེད་འདུག་ན་སྒྲུབ་དགོས་ཀྱི་ཡོད་རེད། ད་སེམས་འདུལ་སྟངས་དེ་གཙོ་བོ་དེ་སྤྱོད་འཇུག་ཤེས་རབ་སྤྱོད་འཇུག་བག་ཡོད་ལེའུ་དང་ཤེས་བཞིན་ལེའུ་ནང་ལ་གསུངས་བསྡད་པའི་གི་དེ་ནས་ཅིག་གི་སྤྱོད་པ་དེ་ཚོ་གྲས་ལ་ཡ་གཟབ་གཟབ་བྱེད་དགོས་པ། ཅིག་དུས་དང་རྣམ་པ་ཀུན་ཏུ་སོ་སོའི་ཁ་ཏོན་དགེ་སྦྱོར་ཙམ་མ་རེད། འགྲོ་འདུག་སྤྱོད་ལམ་གྱི་ཐོག་ནས་ཅིག་ལུས་ཀྱི་འགུལ་སྐྱོད་ཡིན་ན་ཡང་རེད། ངག་གི་སྨྲ་བརྗོད་ཡིན་ན་ཡང་རེད། བསམ་བློ་བཏང་སྟངས་ག་འདྲ་ཞིག་བྱས་པ་ཡིན་ན་ཡང་དེ་འདྲ་གི་ཅིག་གི་ཀུན་སློང་རྣམ་དག་ཅིག་གི་ཐོག་དང་དེ་ལ་ཡང་གཟབ་གཟབ་བྱེད་དགོས་ཡ། བག་ཡོད་པ་བྱེད་དགོས་ཡ། དྲན་པ་བསྟེན་དགོས་ཡ། ཤེས་བཞིན་བསྟེན་དགོས་ཡ། འོ་དེ་འདྲ་ཞིག་བྱས་ནས་འགྲོ་བ་ཡིན་ན་དེ་ནས་ཆོས་འདུལ་བའི་ཉམས་ལེན་ནང་ལ་འགྲོ་ཐུབ་ཀྱི་ཡོད་རེད། ད་དེ་འདྲའི་རྒྱུ་མཚན་གང་ཡང་མ་ཤེས་པར་ཆོས་འདུལ་བ་ཁོ་རང་ནང་ལ་ཡ་གཅིག་བྱས་ན་འགྲིག་གི་མ་རེད། གཅིག་བྱས་ན་རུང་གི་མ་རེད་ཟེར་ཡ་གཅིག་ཁོ་ན་གི་ཐོག་ལ་རྒྱུ་མཚན་མ་ཤེས་པ། རྒྱུ་མཚན་ལ་རྣམ་པར་མ་དཔྱོད་པར་རྣམ་དཔྱོད་ཀྱི་ཐོག་ནས་དྲངས་པའི་གི་རྒྱུ་མཚན་ལ་ངེས་ཤེས་མ་འདྲོངས་པའི་ཐོག་ནས། དེ་ནས་ཅིག་གི་སྒྲིག་དང་ཁྲིམས་ཁུར་བསྡད་པ་ཡིན་ན་ཡང་དེ་བྱེད་མ་ཆོག་པ་རེད་ཟེར་བ་ཙམ་ཞིག་རེད་མ་གཏོགས་དེ་གི་ཕན་ཡོན་ཐོབ་ཀྱི་ཡོད་མ་རེད། འོ་དེ་འདྲ་ཡིན་དུས། ཅིག་དུས་དང་རྣམ་པ་ཀུན་ཏུ་ལ་ཡ་ཁ་ན་མ་ཐོ་བའི་མེད་པའི་དངོས་པོ་ཐམས་ཅད་ལ་ཡ་དྲན་ཤེས་བསྟེན་བྱས་ནས་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན། ཁ་ན་མ་ཐོ་མེད་དངོས་ལ། བདག་དང་སེམས་ཅན་དབང་བྱས་ཤིང་། སྤྲུལ་པ་བཞིན་དུ་ང་མེད་པས། ཡིད་འདི་རྟག་ཏུ་བསྲུང་བར་བྱ། ཟེར་ཞི་བ་ལྷ་གིས་གསུངས་འདུག་བ། ཁ་ན་མ་ཐོ་བ་མེད་པའི་དངོས་པོ་ལ་ཡ་ང་ཚོ་དབང་བསྒྱུར་བྱེད་དགོས་ཀྱི་ཡོད་རེད། ད་ལྟ་བར་དུ་ལ་ཁ་ན་མ་ཐོ་བའི་གི་སྤྱོད་པ་དེ་གིས་ང་རང་ཚོ་ལ་ཚུར་དབང་བསྒྱུར་བྱས་པ་རེད། ལུས་ཀྱི་སྤྱོད་པ་ཁ་ན་མ་ཐོ་བས་རང་ལ་དབང་བསྒྱུར་བྱས། ངག་གི་སྤྱོད་པ་ཁ་ན་མ་ཐོ་བས་རང་ལ་ཚུར་དབང་བསྒྱུར། ཡིད་ཀྱི་སྤྱོད་པ་ཁ་ན་མ་ཐོ་བའི་ཐོག་ནས་རང་གི་ལུས་སེམས་དེ་ཚུར་ལ་དབང་བསྒྱུར་བྱས་ཡོང་དུས་ཆོས་སྒྲུབ་པ་ཡིན་ན་ཡང་ཆོས་དེ་དང་པོ་འགོ་བཙུགས་མ་ཐུབ། ཆོས་ཉམས་ལེན་གྱི་སྐབས་སུ་ལ་ཡང་བར་ཆད་མང་པོ་ཡོང་། ཆོས་མཐར་ཕྱིན་མ་ཐུབ་པ། འོ་དེ་འདྲའི་གི་ཅིག་ཐོག་མཐའ་བར་གསུམ་ག་དུས་ཡིན་ན་ཡང་ཅིག་གི་བར་ཆད་མང་པོ་ཡོང་བསྡད་ཡ་དེ་ག་རེ་ལ་བརྟེན་ནས་ཡོང་གི་རེད་ཟེར་ན། ཨ་ནི་ལུས་ངག་ཡིད་གསུམ་གྱི་སྤྱོད་པ་ཁ་ན་མ་ཐོ་བ་ལ་བརྟེན་ནས་ཡོང་གི་ཡོད་རེད། དེའི་ནང་ནས་ཀྱང་གཙོ་བོ་ལུས་དང་ངག་མ་རེད། གཙོ་བོ་དེ་སེམས་རེད། ང་ཚོ་ལ་ཡང་མི་བྱེད་དགུ་བྱེད་བྱེད་མཁན། ཅིག་གི་དཀའ་ངལ་མང་པོ་སྤྲད་བསྡད་མཁན། སྡུག་བསྔལ་ལ་སྦྱར་བསྡད་མཁན། ཅིག་གི་ཕུང་ལ་སྦྱར་བསྡད་མཁན་དེ་གཙོ་བོ་དེ་ལུས་དང་ངག་མ་རེད། གཙོ་བོ་དེ་སེམས་རེད། སེམས་དེ་ང་རང་ཚོ་བདག་པོ་རྒྱག་མ་ཐུབ། སེམས་དེ་བག་མེད་ཀྱི་དབང་དུ་སོང་། དེ་རེད་འདུག་བ། ད་ཅིག་སྐྱབས་འགྲོ་ཞིག་འདོན་པ་ཡིན་ན་ཡང་སྐྱབས་འགྲོ་དེ་ཅིག་ཁ་དང་ཁོག་པ་མཚུངས་པའི་གི་ཉམས་ལེན་ཅིག་ཡོང་ཐུབ་ཀྱི་མི་འདུག་བ། ཕྱག་ཅིག་འཚལ་བ་ཡིན་ན་ཡང་དེ་གི་ཕྱག་དེ་ཕར་ཅིག་མགྱོགས་བསྡུར་བསྡད་པའི་བཟོ་འདྲ་ཅིག་མགྱོགས་གསུམ་བསྡུར་བསྡད་པའི་བཟོ་འདྲ་ཅིག་རེད་མ་གཏོགས་ཕྱག་དེ་ཅིག་གི་གནས་གསུམ་ལ་ཡར་ཅིག་གི་ཐལ་མོ་སྦྱར་བྱས་དེ་ནས་གནས་ལྔ་ས་ལ་གཏུགས་ཡར་ལངས་དེ་འདྲ་བྱས་པའི་ཕྱག་གི་ཕན་ཡོན་ནས་བཤད་པའི་གི་ཉམས་ལེན་དེ་ཚོ་དེ་ཡོང་ཐུབ་ཀྱི་མི་འདུག་བ། དེ་ནས་སངས་རྒྱས་ཆོས་ཚོགས་འདོན་གྱི་ཡོད་རེད། སངས་རྒྱས་ཆོས་ཚོགས་འདོན་པ་ཡིན་ན་ཡང་སྐྱབས་འགྲོ་རྣམ་དག་ཅིག་བསམ་བློ་བཏང་ཐུབ་ཀྱི་མི་འདུག་བྱང་ཆུབ་སེམས་བསྐྱེད་ཟེར་གྱི་ཡོད་རེད་དེ། བྱང་ཆུབ་སེམས་བསྐྱེད་པའི་གི་ཡོན་ཏན་དེ་ཤེས་ཀྱི་མི་འདུག་བྱང་ཆུབ་སེམས་བསྐྱེད་པའི་ཚུལ་ཡང་ཤེས་ཀྱི་མི་འདུག་བྱང་ཆུབ་སེམས་བསྐྱེད་པའི་ཕན་ཡོན་ཤེས་ཀྱི་མི་འདུག་མ་བསྐྱེད་པའི་ཉེས་དམིགས་ཤེས་ཀྱི་མི་འདུག་ད་དེ་འདྲ་ཞིག་རེད་དེ། ཐུན་གཅིག་བསྡད་པ་ཡིན་ན་ཡང་ད་ཅིག་གི་སྐར་ཁུང་བརྒྱབ་སྒོ་བརྒྱབ་ཅིག་སུ་དང་རྣ་བ་བཅད་བྱས་ནས་འབྲེལ་བ་མེད་པ་བྱས་ནས་བསྡད་ཀྱི་ཡོད་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་དེ་རྣ་བ་བཅད་དགོས་པའི་རྒྱུ་མཚན་དེ་ག་པར་ཐུག་གི་འདུག་ལུས་དེ་ནི་ཅིག་གི་རི་ཁྲོད་ལ་བསྡད་ཡ། ངག་དེ་ནི་ཅིག་གི་མི་གཞན་དང་འབྲེལ་བ་བཅད་ཡ། བསམ་བློ་ཡང་ཅིག་མི་བསམ་དགུ་བསམ་མི་དྲན་དགུ་དྲན་དེ་ཚོ་དེ་མཚམས་བཅད་བྱས་ནས་ལུས་ངག་ཡིད་གསུམ་དེ་སྡོམ་བྱས་ན་ང་ཚོ་རི་ཁྲོད་པ་ཟེར་གྱི་ཡོད་རེད། མཚམས་པ་ཟེར་གྱི་ཡོད་རེད། ཡིན་ན་ཡང་ད་དེ་ཡི་རྒྱུ་མཚན་དེ་མ་ཤེས་ཡོང་དུས་རྒྱུད་དེ་ཐ་མལ་པ་ལ་ལྷག་བསྡད་ཀྱི་ཡོད་རེད། ལོ་3་ལ་མཚམས་བཞུགས་པ་ཡིན་ན་ཡང་འདྲ་འདུག་ལོ་7་ལ་མཚམས་བཞུགས་པ་ཡིན་ན་ཡང་འདྲ་འདུག་ལོ་10་ལ་མཚམས་བསྡད་ནས་གནས་གཡའ་རི་གངས་རི་རྫ་རི་རྗེ་བཙུན་མི་ལ་རས་པའི་བཞུགས་ས་དེ་ཚོ་གྲས་ལ་ཡང་འགྲོ་ནས་ཅིག་གི་མཚམས་འདྲ་སྒྲུབ་བྱེད་ཀྱི་ཡོད་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་རྒྱུད་དེ་ཡང་ཐ་མལ་པ་ད་ག་རང་ལྷག་བསྡད་པ་མ་གཏོགས་འགྱུར་བ་ཨེན་ཙམ་ཞིག་བཏང་མ་ཐུབ་པའི་གནད་འགག་ཅིག་སླེབས་བསྡད་ཀྱི་ཡོད་རེད། འདི་ག་རེ་ཟེར་ན། ད་ཁ་ན་མ་ཐོ་བའི་མེད་པའི་དངོས་པོ་དེ་ལ་ཚེ་རབས་འཁོར་བ་ཐོག་མེད་ནས་བག་ཆགས་ངན་པའི་གི་དབང་དུ་སོང་། ད་ལྟ་མི་ལུས་རིན་པོ་ཆེ་ཐོབ། སངས་རྒྱས་ཀྱི་བསྟན་པ་རྣམ་དག་དང་མཇལ། ཆོས་སྒྲུབ་པའི་གོ་སྐབས་ཡོད་ཀྱི་ཡོད་ཀྱི་ལ་ཡང་དུས་ཚོད་འཕྲོ་བརླག་བཏང་བྱས་ནས་གང་ལྟར་བག་མེད་པའི་སེམས་ལ་རྣམ་གཡེང་གི་དབང་དུ་སོང་པ་ཡིན་དུས། དེ་ནས་ཅིག་གི་བླ་མ་མང་པོ་ཞིག་བསྟེན་ཡིན་ཟེར་ལབ་ཀྱི་ཡོད་རེད། ད་བླ་མ་གཅིག་ 10 20 30 50་མང་པོ་བསྟེན་ཡིན་ཟེར་གྱི་ཡོད་རེད། 70 80་བསྟེན་ཡིན་ཟེར་གྱི་ཡོད་རེད། གདམས་ངག་ཡང་མི་ཐོབ་དགུ་ཐོབ་ཐོབ་སོང་ཟེར་གྱི་ཡོད་རེད། དེ་ཡིན་ན་ཡང་ཅིག་འགག་ཅིག་ལ་ཐུག་ཡོང་དུས་རྒྱུད་ཐ་མལ་པ་ལ་ལྷག་བསྡད་པ་མ་གཏོགས་གདམས་ངག་དེ་ཞུས་པའི་གི་སེམས་ལ་འདི་འདྲ་ཅིག་ཕན་སོང་ཟེར་ཡ་ཅིག་མྱོང་བ་ལེན་མཁན་དེ་དཀོན་པོ་ཡིན་པ་རེད། རེད་འདུག་ག་འོ་དེ་འདྲ་ཡིན་དུས། ད་ཡབ་སྲས་མཇལ་བའི་མདོ་གི་ནང་ལ་སངས་རྒྱས་ཀྱིས། དགྲ་ལ་འཆེལ་ཞིང་འདུག་པར་མི་བྱེད་པར། དགྲ་ལ་འཆེལ་ཞིང་འདུག་པར་མི་བྱེད་པར། ཆོས་ཐོས་གྱུར་ནས་རྟག་ཏུ་ནན་ཏན་གྱིས། དགྲ་ལ་འཆེལ་ཞིང་ཟེར། འཆེལ་ཟེར་དུས་སེམས་ཆགས་པ་རེད་བ། དགའ་བོ་ཆགས་འདྲ་བོ་བྱེད་ལ་འཆེལ། དགྲ་ལ་འཆེལ་ཟེར་བའི་སྐབས་སུ་ང་ཚོ་ད་དུས་རྒྱུན་ཡོང་བསྡད་ཀྱི་འདུག་བ། ཅིག་ཕྱག་རྒྱ་ཆེན་པོ་ཟེར་བའི་སྐབས་སུ་ལ་མིང་ཙམ་སྙན་གྲགས་ཆེན་པོ་ཅིག་ཡོད་པ་ཡིན་དུས་དེ་ཙམ་ལ་སེམས་བཞག་བསྡད་པ། རྫོགས་པ་ཆེན་པོ་ཟེར་བའི་སྐབས་སུ་ལ་ཞེ་པོ་ཅིག་ད་ད་ལྟ་སྒོམ་ན་ཉིན་སྒོམ་ན་ཉིན་སངས་རྒྱས། མཚན་སྒོམ་ན་མཚན་སངས་རྒྱས། སྐལ་ལྡན་ལས་འཕྲོ་ཅན་ལ་སྒོམ་མ་དགོས་པར་ཐོས་པ་ཙམ་གྱིས་གྲོལ་ཐུབ་ཀྱི་རེད་ཟེར་ཡ་གི་གདམས་ངག་ཁག་པོ་ཆེན་པོ་དེ་འདྲ་ཅིག་ལ་ཡང་སེམས་ཞེན་བསྡད་པ་མ་གཏོགས། ནང་དོན་དེ་སེམས་རྒྱུད་ལ་སྦྱར་མ་ཐུབ་ཡོང་དུས་དགྲ་ལ་འཆེལ་བ་ཟེར་མཁན་དེ་ཡོང་གི་ཡོད་རེད། ད་སངས་རྒྱས་རང་གིས་གསུངས་རེད་བ། དགྲ་ལ་འཆེལ་ཞིང་འདུག་པར་མི་བྱེད་པར་གསུངས་འདུག་བ། སེམས་དགྲ་ཙམ་ལ་སེམས་ཆགས། ཚིག་ཙམ་ལ་སེམས་ཆགས། ཐ་སྙད་ཙམ་ལ་སེམས་ཆགས་ནས་བསྡད་མ་བསྡད། ད་ཚིག་གོ་བདེ་པོ་འདུག་བ། དགྲ་ལ་འཆེལ་ཞིང་འདུག་པར་མ་བྱེད་པར། ཆོས་ཐོས་གྱུར་ནས་རྟག་ཏུ་ནན་ཏན་གྱིས། ཆོས་ཐོས་གྱུར་ནས་ཟེར་དུས་གདམས་ངག་ག་རེ་ཞུས་པ། ཆོས་ག་རེ་ཐོས་པ། ཆོས་ལ་ག་རེ་བསམ་པ་དེ་ལ་ཁྱེད་རང་ནན་ཏན་གྱིས་གསུངས་འདུག་བ། ཆོས་ཐོས་གྱུར་ནས་རྟག་ཏུ་ནན་ཏན་གྱིས། ནན་ཏན་ཟེར་ཡ་དེ་ག་རེ་སྒྲུབ་དགོས་རེད་གསུང་གི་ཡོད་རེད། བརྩོན་འགྲུས་བྱེད་དགོས་རེད། སེམས་རྒྱུད་ལ་སྦྱར་དགོས་རེད། རྒྱུད་ལ་སྦྱར་དགོས་རེད། སྦྱར་དགོས་པའི་རྒྱུ་མཚན་ག་རེ་ཟེར་ན་རྒྱུད་གྲོལ་དགོས་ཀྱི་ཡོད་རེད། ད་ལྟ་ཁྱེད་རང་ཚོ་དཔེ་ཆ་མང་པོ་ཞིག་བལྟས། སློབ་སྦྱོང་མང་པོ་ཞིག་བྱས། གདམས་ངག་མང་པོ་ཞུས་ཡིན་ཟེར་གྱི་ཡོད་རེད་དེ། རྒྱུད་གྲོལ་ཐུབ་མི་འདུག་མི་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། ད་རུང་ཡང་འདོད་ཆགས། ཞེ་སྡང་། ང་རྒྱལ། ཕྲག་དོག་བདག་ཏུ་འཛིན་པའི་བློ་དེ་གིས་སྐྱིད་པོ་བསྡད་བཅུག་གི་མི་འདུག་རང་ཡང་སྐྱིད་པོ་ཡོང་བཅུག་གི་མི་འདུག་གཞན་ཡང་སྐྱིད་པོ་ཡོང་བཅུག་གི་མི་འདུག་ཕུང་ལ་འགྱུར་གྱི་འདུག་ད་རུང་ཡང་གཅིག་གི་བཀྲ་མ་ཤིས་པ་དང་བྱུར་དང་གནོད་པ་མང་པོ་ཅིག་ཡོང་བསྡད་པ་དེ། ང་ཚོའི་ཁག་དཀྲི་ས་དེ་གཞན་གཅིག་གིས་བཟོས་པ་འདྲ་བོ། འདྲེ། འབྱུང་པོ། གདོན། ད་གཞན་པ་གཅིག་གིས་བཟོས་པ་ཅིག་ཁག་གཡོག་པ་མ་གཏོགས། དེ་ཚོ་ཚང་མ་ཕུང་ལ་འགྱུར་མཁན་དེ་རང་ཡིན་པ་དེ་བསམ་བློ་བཏང་གི་མི་འདུག་བ། ང་ཚོ་བསམ་བློ་དེ་ཕར་ཕྱི་ལ་ལྟ་བྱས་ནས་གཞན་གཅིག་ལ་ཕར་ཁག་གཡོག་གཞན་གཅིག་ལ་ཕར་ཁག་དཀྲིས་ནས། དེ་དཀའ་ངལ་དེ་བཟོས་བསྡད་པ་འདྲ་བོ་ཞིག་མ་གཏོགས། བཟོ་མཁན་ངོ་མ་དེ་ཏན་ཏན་གཅིག་གི་བདག་ཏུ་འཛིན་པའི་གི་བློ། བདག་འཛིན་འབྱུང་པོ་འདི། ཞི་བ་ལྷས་ཀྱིས་འདྲེ་ཆེན་དེ་ཀོ་བདག་ལ་ཅི་ཞིག་བྱ་ཟེར། འདྲེ་ཆེན་པོ། གདོན་ཆེན་པོ། འབྱུང་པོ་ཆེན་པོ། མི་མ་ཡིན་ཆེན་པོ། འོ་དེ་དེ་བདག་འཛིན་འདི་རེད། འོ་འདི་ལ་བརྟེན་ནས་འདི་ལ་ཚུར་སྦྱར་མ་ཐུབ་ཡོང་དུས། ད་ད་ལྟ་ཆོས་རྣམ་དག་ཞིག་སྒྲུབ་དགོས་ཀྱི་འདུག་དེ་ལ་ནན་ཏན་གྱིས། འོ་སངས་རྒྱས་ཀྱི་ཡབ་སྲས་མཇལ་བའི་མདོ་ནང་ལ་ཡོད་རེད།